ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཁོ་རང་གི་འདི་དེ་ཡོད་ར་ཀྲུག་ཀྲུག་བཏང་ངེ་འདུག་ན་དེ་ལ་འདི་སི་ལི་པིང་བུ་དྷ་ཅིག་རེད་ལ་སོ། སི་ལི་པིང་བུ་དྷ་ང་ནི་ཁྱོན་ནས་ཧ་མཐོང་གི་ཁོ་རང་མི་འདུག་ང་ནི་ཟུར་བྱས། དེ་ངས་ཕ་གི་མི་ཕ་གི་ལས་ཀ་བྱེད་མཁན་ཅིག་སྐད་ཆ་དྲིས་ཡིན་པ། ཁོང་ཚོས་སྟོན་པ་གཟིམ་བཞུགས་རྒྱུ་དེ་དེ་ལ་བྱེད་ཀྱི་རེད་ལ། ད་ངས་གཟིམ་བཞུགས་རྒྱུ་ལ་ན་ངས་ཨོ་ད་དེ་བྱས་སོང་། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོ་ཁྱེད་ཚོ་བྱེད་ཀྱི་འདུག་ད་དེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དེ་སུ་ཡ། དེ་བྱེད་ཀྱི་འདུག་སྟོན་པ། ཨོ། སྟོན་པ་གཟིམ་བཞུགས་རྒྱུ། ད་འདི་དངོས་གནས་ང་ཚོ་ལ་ཡང་དམིགས་བསལ་ཅིག་ལ་དད་པ་ལ་ང་ཚོ་གནས་མཇལ་ག་སླེབས་རྒྱུ་འགྲོ་བའི་ཆགས་འདུག་ད། ད་འདི་ཚོ་དུས་རབས་14 15 16་འདི་བ་སྐབས་ག་ཅིག་རོ། མ་ཎི་པདྨེ་ཨོ་ཨ་མ། ཞུ་བྱེད་ལ། གཞི་གནས་རང་རོ་བ་ལྟ་བུ་འདི་མིན་པ་རོ། ད་ང་སྔོན་མ་2018་ལ་སླེབས་པ་རེད། ནི་འདི་སྟོན་པ་འདི་འདྲ་མཇལ་ཡོད་པ་དེ་ཤེས་ཁོ་རང་མ་སོང་། ད་རེས་ཏུག་ཏུག་ཌ་རའི་ཝར་ཡག་པོ་ཅིག་བྱུང་སོང་། རྗེས་མ་ནས་ཏུག་ཏུག་ཌ་རའི་ཝར་ཧ་གོ་མཁན་དབྱིན་ཇི་ཤེས་མཁན་ལས་ཡང་དེ་གལ་ཆེན་པོ་རེད། ཡིན་ན་ཡང་ད་དེ་སྟོན་པ་མཇལ་ཡོད་པ་ཀུན་ཡོད། སྟོན་པ་དབུ་རེད་དོ་ཨ། འདི་ནི་འདུག་ཤིང་ཟེར་ཡ་སྐུ་གཟུགས། ད་ཡང་ད་ཉི་མ་དེ་ཕ་ཆུ་ཕྱོགས་ལ་སླེབས་དོ། ཞོགས་ཀས་ཡིན་ན་དཔེ་ཡག་པོ་མཇལ་གྱི་ཡོད་ས་འདུག་ས་དེ་དེ་ལ།